Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel. ཨ་ནི་དེ་རིང་ག་གི་རེ་སི་པི་དེ་ནང་ལ་ངས་ཁ་སང་ཨིན་སི་ཊ་གྷ་རམ་ནང་ལ་ཡ་བི་ཌི་ཡོ་ཅིག་བླུགས་ཡིན། ཐུག་པ་ག་ཅིག་ཡ། ཨ་ནི་འོ་འདི་ཐུག་པ་དེ་ངས་མི་དེ་ཚོ་འབྲེལ་བ་བསྐུར་ཡིན་པ་གོ་ཡ་མ་གོ་ལབ་ནི་ཡ། ཨ་ནི་ཁོ་ཚོའི་རི་སི་པོན་དཔེ་ཡག་པོ་སྤྲད་སོང་། ཨ་ནི་འོ་འདི་བཟོ་ལབ་ནི་ཡ། ཨ་ནི་དེ་རིང་ག་གི་རེ་སི་པི་དེ་ནང་ང་འོ་འདི་བསྟན་དགོས་བསམ་སོང་ཁྱེད་རང་ཚོ་ལ། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ད་ལའིཊ་སོ་ཡ་སོ་སི་ཡ་ཐུར་མ་གཉིས་བླུགས། ཨ་ནི་ཨོ་སི་ཊར་སོ་སི་ཐུར་མ་གཅིག་བླུགས་རོ། ཨ་ནི་འདི་དེ་ཀུ་ཀིང་ཝའིན་རེད་ཡ། ཐུར་མ་གཅིག་བླུགས། ཨ་ནི་འདི་ཇིན་ཇར་ཇུས་རེད་ཡ། ཨ་ནི་ཐུར་མ་གཅིག་བླུགས། ད་འདི་གང་ཚ་ཀྲུ་ཀྲུ་གཅིག་བཏང་། ད་ང་ཚོ་སོ་སི་དེ་ཚར་སོང་ཡ། ད་སྣུམ་ཐུར་མ་གཉིས་བླུགས་རོ། སྣུམ་དེ་ཚ་བོ་ཡག་པོ་ཆགས་བྱུང་། ད་སྒོག་པ་དེ་བླུགས་རོ། ད་ང་ཚོ་ཤ་དེ་བླུགས་ཡ་རེད་ཡ། ཌའི་རེག། ད་ང་ཚོའི་ཤ་དེ་མི་འདི་ཨ་ནི་ཀྲུ་ཀྲུ་བཏང་བསྡད་པ་ག་ཅི་ལབ་ན་དེ་ཨེ་འདྲས་གཞན་པ་ཡང་རྡོག་རྡོག་ཆགས་ཡི་རེད་དེ། དེ་ཨེ་འདྲས་མ་ཆགས་ཆགས་བར་དུ་ཡ། ང་ཚོ་ཨེ་འདྲས་ཀྲུ་ཀྲུ་བཏང་བསྡད་པ། ད་དེ་ཆགས་ན་ཨ་ནི་ང་ཚོ་དེ་ནང་ལ་སོ་སི་དང་ཚྭ་བླུགས་ཡི་རེད། དེའི་བཟོ་བཅོས་སོ་སི་དེ་ཡ་འོ་དེ་བླུགས། ཨ་ནི་བྷེ་ལེག་པེ་པར་དེ་བླུགས་རོ། ད་ང་ཚོ་ཡ་ད་དེ་སོ་སི་དེ་གང་ཚ་བླུགས་ཚར་ཡིན། ད་དེ་ནང་ཁོ་བ་ཏིས་དེང་གི་དོ། ཨ་ནི་དེ་སྐམ་པོ་བཟོས་ལ་ཨ་ནི་ང་དེ་ཀོན་སི་ཊར་ག་ཅིག་ཆུ་ཡ་འོ་དེ་ཏིས་བླུགས་ཡ་ཡིན། སྤྱིར་བཏང་གི་ང་ཚོ་མེ་ཆེན་པོ་ཡིན་ན་ཨ་ནི་དེ་ཆུ་དེ་ཞེ་དྲག་དེང་གི་མ་རེད་ཡ། ང་ཚོ་ཡང་གེ་སི་དེ་ཏིས་ཆུང་འདྲ་ཞིག་ཡ། ཨ་ནི་ང་ཚོ་བཙོས་དེ་ན་ཨ་ནི་ཁོ་བ་ནི་དེང་ཡོང་གི་དོ། ཡིན་གཅིག་མིན་གཅིག་ཡང་སྐམ་པོ་དུ་དགོས་མ་རེད། ཏིས་གྷྲེ་བི་འགྲོ་ཡིན་ནས་ཅིག་ཡིན་ཡ། ད་དེ་ནང་ལ་ང་ཏིས་ཀ་ལར་ཞིམ་ཉོག་ཧོ་ཧོ་མཐོང་ངེས་ལ་ཡ། ཌརྐ་སོ་ཡ་སོ་སི་ཡ་ཐུར་མ་1་teaspoon བླུགས་ཡ་ཡིན། དེ་གི་ཡང་ཀ་ལར་ཞིམ་ཉོག་ཧོ་ཧོ་ཆགས་ཡི་ད། ད་ང་ཚོའི་ཤ་དེ་དཔེ་ཞིབ་ཞིབ་ར། ཨ་ནི་ཞེ་དྲག་རྔོ་དགོས་མ་རེད་ཡ། ཨ་ནི་ཞེ་དྲག་རྔོ་བཙོ་དགོས་མ་རེད། ད་ང་ཚོ་ཀི་མ་དེ་ཚར་སོང་། ད་དེ་ཀི་མ་དེ་སའིཌ་ལ་བཞག། ད་ང་ཚོ་དེ་དེ་ཡ་བཙག་ཡ་རེད་མི་རེད། དེ་ནི་ཁོ་གཙང་མ་དགོས་ན་ང་ཚོ་བཙག་དགོས་རེད་མི་རེད། ད་ང་ཚོ་ཆུ་ཏིས་སྤྲད་རེ་བཏང་ཡ་རེད། ག་རེ་བྱས་ལབ་ན་དེ་ནང་ཞག་རྩི་དཔེ་མང་པོ་ཡོད་ར། འོ་འདི་བྱས་ནས་ཡ་ལེ་བལ་ཆགས་ཡ་ལ་མང་པོ་བླུགས་མ་རེད་ཡ། ཏིས་བླུགས་ར། ད་དེ་ནང་ང་ལའིཊ་སོ་ཡ་སོ་སི་ཡ་ཐུར་མ་གསུམ་སུ་བླུགས་ཡ་ཡིན། ད་ད་ལྟ་ང་ཚོ་མི་གསུམ་ག་ཅིག་ཡིན་སབ་སུ་བཟོ་ཡི་ཡོད་ཡ། དེ་ནང་དེ་དེ་བྲོ་བ་ལས་ལ་ཡོད་ཡ། དེ་དེ་ཡག་པོ་བྱས་ནས་ཁོལ་ན་ཨ་ནི་ཚར་ད། དེ་ནང་ཨ་ནི་ཚྭ་བཏང་ཡ་རེད། ཨ་ནི་ཚར་རེད། ད་དེ་ང་ཚོ་བྲོ་དེ་ཚར་རེད། ཨ་ནི་གྲུ་བཞི་དེ་ངས་མདང་དགོང་བརྫིས་ནས་བསྙལ་ནས་བཞག་ཡིན་ཡ། ཨ་ནི་བི་ཌི་ཡོ་དེ་ངས་མདང་དགོང་ག་འདྲས་བརྫིས་ཡིན་ཡ། འོ་ནི་པི་ལེ་བྱེད་འོ། ཁྱེད་རང་ཚོ་འོ་ནི་གཟིགས་དང་ར། ད་མདང་དགོང་གྲུ་བཞི་དེ་མར་བཏོན། ཨ་ནི་ཚྭ་ཐུར་མ་ཆུང་ཆུང་ཅིག་བླུགས། ཨ་ནི་སྐམ་པོ་གཉིས་དེ་དང་ཞོ་ཀྲུ་ཀྲུ་ཅིག་བཏང་ར། ད་དེའི་རྗེས་ལ་ང་ཚོ་སྒོ་ང་གཉིས་བླུགས་ར། སྒོ་ང་གཉིས་བླུགས་ནས་ང་ཚོ་ཀྲུ་ཀྲུ་ཡག་པོ་ཅན་བཏང་ཡས་དང་དང་ཞོ་སྒོ་ང་མཉམ་དུ་ཡ། ད་སྒོ་ང་མཉམ་དུ་ཀྲུ་ཀྲུ་ཡག་པོ་བཏང་ཚར་ན་ད་ང་ཚོ་དེ་སྟེམ་ཡང་ཆུ་བླུགས་ནས་ཡང་མགོ་ནས་བརྫིས་རེད་ཡ། ཆུ་དེ་དང་ཞོ་ཁོ་རང་མང་པོ་མ་བླུགས་བྱས་ཆུ་ཏིས་ཏིས་ཏིས་བླུགས་ཀྱི་བླུགས་ཀྱི་བརྫི་གི་བརྫི་གི་བྱེད་དགོས་རེད་ཡ། ད་དེ་ང་ཚོ་གྲུ་བཞི་དེ་བརྫི་ག་ལ་མ་ཡང་མཁྲེགས་པོ་མཁྲེགས་པོ་བརྫི་ཡ་ཡོད་མ་རེད་ད་ཡ། ང་ཚོ་བག་ལེབ་ག་ཇ་ཏྲ་བརྫི་གི་ཡ། འོན་ཏེ་ལས་ཏིས་སླ་བརྫི་དགོས་རེད་ཡ། ཡང་སླ་བོ་ལ་ནི་བད་སླ་བོ་ཡ་ཡོད་མ་རེད་ད། ཁྱེད་རང་ཚོ་མཐོང་རྒྱུ་དང་ངས་ག་ཇ་ཏྲ་བརྫི་སྟངས་དེ། ཨ་ནི་དེ་དེ་ཀོན་ཊི་ནིའུ་སི་ལི་ང་ཚོ་སྐར་མ་10་ཉུང་མཐའ་ལ་བརྫི་དགོས་རེད། ཨ་ནི་གལ་སྲིད་ཏིས་ཏིས་འབྱར་གྱི་འདུག་ལག་པ་ལ་འབྱར་གྱི་འདུག་ས་ལ་འབྱར་གྱི་འདུག་བསམ་ན། ཁྱེད་རང་ཚོ་ལག་པ་སྣུམ་ཏིས་བྱུགས་ནས་བརྫིས་ནས་འགྲིག་རེད་ཡ། ཨ་ནི་དེ་དེ་ང་ཚོ་འཇམ་པོ་མ་ཆགས་ཆགས་བར་དུ་ཏིས་བརྫི་དགོས་རེད་ཡ། ཡག་པོ་བྱས་ནས། ད་ང་ཚོ་གྲུ་བཞི་དེ་བརྫིས་ཚར་ན་ཨ་ནི་ཏིས་ལེབ་ལེབ་འདྲ་བཟོས་ར། ད་ཨ་ནི་སྣོད་ཆས་ཅིག་ནང་ལ་ང་ཚོ་སྣུམ་དང་ཤོས་སྣུམ་ཏིས་བླུགས། སྣོད་ཆས་དེ་ལ་སྣུམ་ཡག་པོ་བྱུག་ཨ་ནི་གྲོ་ཞིབ་དེ་ལ་དཔེ་ཏིས་བྱུག་རོགས། ཨ་ནི་ཁ་ཕྱེ་རྒྱག་ཨ་ནི་ང་ཚོ་མཚན་མཚན་གང་མཉེད་ནས་བཞག་ཡ་རེད་དེ་ཡོ། ད་དེ་དེ་ཉུང་མཐའ་ལ་ང་ཚོ་ཆུ་ཚོད་7་8་མཉེད་དགོས་རེད་ཡོ། ཨ་ནི་ཁྱེད་རང་ཚོ་མཚན་ནག་གུང་ལ་མཉེད་ནས་བཞག་ན་ཡག་ཤོས་རེད་ཤག་ཡོ། ག་དེ་དུས་ཚོད་འཕྲོ་བརླག་རག་ཡང་གཞན་པ་སྒུག་བསྡད་དགོས་དང་། ད་ང་ཚོ་དང་ཤོས་འདི་ནང་ལ་གྲོ་ཞིབ་ཏིས་བཤད་རོགས། མ་ཅ་རེ་ལ། ད་གྲོ་ཞིབ་ཏིས་བཤད་རོགས་འདི་ནང་ལ། ཨ་ནི་ང་ཚོ་འདི་བཟོ་ཡ་རེད་ད། ལེབ་ལེབ་བཟོ་ཡ་རེད་ད་དང་ཤོས་ཏིས། ད་ང་ཚོ་ད་ལེབ་ལེབ་དེ་བཟོས་ཚར་ཡིན། ད་ཨ་ནི་བྱས་ནས་ཡ་འདི་སྒང་ལ་གྲོ་ཞིབ་ཏིས་བཤད། ཨ་ནི་འདི་ལ་ང་ཚོ་བྲིས་དགོས་རེད། ད་ཨེ་འདྲའི་གཏུབ་པ་རེད་དེ། དང་ཤོས་དེ་ཡོ། ཨེ་འདྲའི་བྱས་ནས་ཡོ། དེ་བྲིས་ཁ་ཅིག་ཁོ་རང་ག་གམ་སེ་ཨེན་འདི་ག་བ་ལི་དེ་ཡོ་ཨེ་ག་སི་ཏག་ཏག་གཏུབ་ནས་བྲིས་རེད། ཨ་ནི་འདི་དེ་ངས་བེད་ཁོ་རང་གཏུབ་ཀྱི་མེད་ད། སའིཌ་ལ་ཨེ་འདྲའི་བྱས་ནས་བཞག་གི་ཡོད་ཡོ། དེ་ཨེ་འདྲའི་བྱས་ནས་གཉིས་ཆ་སའིཌ་ནས་དཀྱིལ་མ་ལ་གཅིག་པུ་གཏུབ་ཀྱི་ཡོད་ད་ཡོ། ད་དེ་ཨེ་འདྲའི་བྱས་ནས་ང་ཚོ་ཨེ་འདྲའི་གཏུབ་ནས་ཨེ་འདྲའི་བྱས་ནས། དེ་དེ་ག་རེ། ཨིན་ཕྱེད་ཀ་ལབ་ན་འགྲིག་རེད་ཡ། ཨེ་ཀ་སི་ཨེ་ཀ་སི་འགྲོ་ཡོ། སྦོམ་པོ་སྦོམ་པོ་བཞག་ཡས་མ་ཀྲབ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 ་བཞག་ན་ཡང་ཐེངས་འགའ་ལམ་སང་ཆད་འགྲོ་ཡི་རེད་ཡོ། ཨིན་ཕྱེད་ཀ་ཏག་ཏག་བཞག་ཨ་ནི་དེ་ཡས་མང་པོ་མ་གཏུབ་བྱས་ང་ཚོ་རྐང་བཞི་བཞི་གཏུབ་པ་རེད་ད། རྐང་བཞི་གསུམ་ཁྱེད་རང་ཚོ་ག་ཚོད་ལས་ལྷག་འདུག་ཡོ། ཉུང་བ་བཞག་ན་ལས་ལྷག་ཡོད་རེད་ཡོ། མང་པོ་བཞག་ན་ཡང་ཧེན་ཌལ་བྱེད་མ་ཐུབ་བྱས་ཡོ། ང་ཚོ་ཡ་འདི་གང་ཚ་གཏུབ་ཚར་ཡིན། གཏུབ་པའི་གང་ཚ་གཏུབ་ཚར་ཡིན་ཡོ། ད་འདི་ང་ཚོ་སའིཌ་ལ་བཞག་དང་ཤོས། གཅིག་འདི་དེ་ལ་བཞག་ཨ་འདི་སྒང་ལ་ང་ཚོ་གྲོ་ཞིབ་ཏིས་གཏོར་ར། དེ་སའིཌ་ལ་གྲོ་ཞིབ་བླུགས་ནས་བཞག་ནས་དཀྱིལ་མ་ལ་གྲོ་ཞིབ་ཏིས་བཞུས་འགྲོ། ད་འདི་འཐེན་སྟངས་འདི་ག་རེ་ལབ་ན་འདི་སའིཌ་གཉིས་འདི་འདི། དང་ཤོས་ཨེ་འདྲས་ཅིག་འཐེན། ཁ་ཐུག་ཡོ། ཁ་ཐུག་འཐེན་གྱི་ར་ཨ་ནི་ཁ་ཐུག་འདི་ཆ་ཡིན། ཨ་འདི། ད་ཨེ་འདྲས་ཅིག་ར་ཨ་ནི་འདི་སའིཌ་གཉིས་ནས་ཨེ་འདྲས་ཟིན་དགོས་རེད་ད་ཨེ་འདྲས་ཅིག་ནས་ཡོ། ཨ་ནི་ཨེ་འདྲས་ཅིག་ཞུ་རེད་དེ། དེ། ཨེ་ཆ་ཡི་ད། དེ་དེ་འདི་ཁོ་རང་ང་ཚོ་ཨེ་འདྲས་མ་གཡུག་གི་ར་ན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 ་ཆགས་འགྲོ་ཡོད། ཀྲབ་ཀྲབ་བྱེད་ཡོད། ཨེ་འདྲས་བྱེད་ར་ཨ་ནི་དེ་གཉིས་ཨེ་འདྲས་ཆགས་ས། ད་དེ་གཉིས་མཉམ་དུ་ཟིན། ཨ་ནི་དེ་གི་ཨེ་འདྲས་ཁ་ཐུག་ཨེ་འདྲས་བྱེད་ཡོད། ད་ང་ཚོ་ཐུག་པ་དེ་ཚར་དེ་ཨེ་ཀ་སི་རང་རེད་དེ། ད་ཨ་ནི་འདི་ཨེན་འདི་འདི་ང་ཚོ་གྲི་གིས་གཏུབ་བྱས་རེད། ཨེ་འདྲས་ཅིག་གང་ཚ་མཉམ་དུ་ཨེ་འདྲས་ཅིག་འཐེན་བསྡད་ན་ག་ཆད་ཀྱི་འདུག་ཡ། ཁ་ཅིག་ང་ཚོ་འདི་ནང་གི་མི་མང་ཆེ་ཡང་འདི་ནང་མ་ཆད་ལ་ཨེ་འདྲས་ང་ཚོ་ལ་མེན་འདྲ་བོ་ལ་ཡི་ད་ལ་མེན་འདི་ཚོ་མ་ཆད་ལ་ཁོ་ཚོ་ཡང་འདི་ནང་གཅིག་ཨལ་ཀོ་ཧོལ་ག་ཅིག་གཅིག་བླུག་གི་རེད་ཡ་འདི་ནང་ལ། ཨ་ནི་ང་ཚོ་འདི་ནང་འོང་འདི་ཡོད་མ་རེད། ཨ་ནི་འོང་འདི་ང་ཚོ་ཡང་ཡོད་ཡོད་ཞེ་ན་སོ་ཀྲབ་ཀྲབ་པའི་ཆགས་ཀྱི་མ་རེད་ཡོ། དེ་ཆད་ཀྱི་འདུག་ཨ། འོང་འདི་ནི་ཡོ། དེ། ཨེ་འདི་མ་ཞུ་ག་ལབ་ན་ང་ཚོ་ཏིས་ཏིས་འཐེན་གྱི་ཡོད་ད་ངས་ཡོ། ང་ཚོ་ཨེ་འདི་བྱས་ཡོ། ད་གལ་སྲིད་ཁྱེད་རང་ཚོ་ཡང་ཨེ་འདྲས་ཅིག་འཐེན་མ་ཐུབ་ན་ག་རེ་བྱེད་ལབ་ཨེ། ཨེ་འདྲས་བྱེད། དེ་སའིཌ་གཉིས་དེ་གཏུབ་རོ། ཨ་འདི་ཨེ་འདྲས་ཅིག་འཐེན་ཡོད་དེ། ཨེ་འདྲས་འཐེན་གྱི་ར་དེ་ཁོ་རང་ཁོ་རང་ནར་ནར་ཅིག་འགྲོ་ཡོད་དེ་ཨེ་འདྲས་ཅིག་ཨེ་འདྲས་ཅིག་ནས་ཡོ། དེ། ན་ན་ཤ་ཡི་དོ་དེ། ཨ་ནི་ད་སོ་སོ་ཀྲབ་ལེ་ག་ཚོད་དགོས་ཡ་འོ་འདི་ག་ལེ་ག་ལེ་འཐེན་དགོས་ད་ཡ། འཐེན་སྟངས་གཅིག་ཡོད་ད་དེ་ཨེ་འདྲས་ཤུགས་ཆེན་པོ་ཅིག་འཐེན་མ་རེད་ད་ང་ཚོ། ལྷོད་ལྷོད་བྱས་ནས་འཐེན་གྱི་རེད་ཡ། ཁོ་རང་ཁོ་རང་དེ་ཨེ་འདྲས་ཅུའིང་གམ་འདྲ་བོ་ན་རེ་ཡོད་དེ། ད་ཨེ་འདྲས་རིང་པོ་ཆགས་ས་དེ། ཨེ་འདྲས་བྱས་ནས། ད་ང་ཚོ་ཐུག་པ་དེ་ཚར་སོང་དེ། ད་དེ་དེ་བཙོ་ཡ་རེད། ད་དེ་ནང་ང་ཚོ་ཚྭ་ཐུར་མ་གཅིག་བླུགས། སྣུམ་ཐུར་མ་ཆུང་ཆུང་གཅིག་བླུགས། ད་བླུགས་ཚར་རྗེས་ལ་ང་ཚོ་ད་ཐུག་པ་དེ་བླུགས་ཡ་རེད་ཡོ། ཨ་འདི་མེ་འབྲིང་འབྲིང་སྒང་ལ་བཙོ་ཡ་རེད་ང་ཚོ་ཀོན་ཊི་ནིའུ་སི། ད་ང་ཚོ་ཐུག་པ་དེ་ཀོན་ཊི་ནིའུ་སི་ལ་ཡོ་སྐར་མ་2་བཙོ་ཡ་རེད་ཡོ། དེ་སྐར་མ་2་ལས་མང་ང་བཙོ་དགོས་མ་རེད། ག་ཅི་ན་དེ་མང་དྲགས་ན་ཡང་དུ་དུར་ཆགས་འགྲོ་ཡི་རེད་ཡོ། འོ་འདི་བྱས་ནས། དེ་ཐུག་པ་ཀྲབ་ཀྲབ་ར་ལམ་སང་ཚོས་ཡི་རེད། སེམས་ཁྲལ་དགོས་མ་རེད་ཁྱེད་རང་ཚོ་ཡོ། ད་ང་ཚོ་ཆུ་གྲང་མོ་བླུགས་ནས་ཡ་ཏིས་དཀྲུག་དགོས་རེད་དེ་ཡ། ཨ་འདི་ག་ཅིག་སི་ཊར་ཊི་གང་ཚ་མ་བསྟན་དགོས་རེད་ཡ། གཞན་པ་དེ་ཐུག་པ་དེ་ཇག་ཇག་ཆགས་ཀྱི་རེད། གཉིས་པ་དེ་དེ་གཙང་མ་ཡག་པོ་བཟོས་ན་དེ་ཐུག་པ་དེ་དཔེ་དཔེ་སི་མུ་དི་བྱས་ཡོ། ཟ་དེ་ཞིམ་པོ་དཔེ་ཡོད་རེད་ཡོ། ཨེ་འདྲ་བྱས་ནས་ང་ཚོ་ཐེངས་མ་ཀམ་སེ་ཀམ་ཐེངས་མ་བཞི་ལྔ་ཙམ་དཀྲུག་ཡ་རེད་ད། ཨེ་འདྲ་བྱས་ནས། ཨེ་འདྲ་དཀར་པོ་དཀར་པོ་དེང་གི་ད་འོ་འདི་གཙང་མ་ཆགས་ཆགས་པ་དང་། དེ་ད་ང་ཚོ་ཐུག་པ་དེ་ཚར་རེད་དེ། དེ་ཇབ་ནིས་ཁ་ཅིག་འོ་དོང་འདྲ་བོ་ཡོད་རེད་ཡ་དེ། ད་སུབ་དེ་ཁོལ་ཡ་སི་ཊར་ཊི་བྱས་སོང་། ད་དེ་ཏེས་ཁོལ་ཆུ་ཡོད་རྗེས་ལ་ནི་ང་དེ་ཐུག་པ་དེ་བླུགས་ཡོ། གོ་ནི་དེ་ནང་བླུགས། ད་དེ་ཐུག་པ་དེ་བླུགས་ནས་ཡང་ང་ཚོ་30་seconds ཡོ། དེས་ཐུག་པ་དེ་གཙོ་བོ་དེ་ག་རེ་ལས་ང་ཚོ་ཚ་བོ་བཟོ་ཡ་རེད་ཡོ། ད་འདི་དེ་ཁོལ་ཡ་སི་ཊར་ཊི་བྱས་སོང་། ད་ང་ཚོ་ཀྲུ་ཀྲུ་ཅིག་དང་ད་ཚར་ཏེ། མང་པོ་ཚོས་ཡ་ཡོང་ན་ཡང་དུ་དུ་ཆ་ཡི་ར་ང་ཚོ་ཐུག་པ་དེ་ཡོ། ད་འདི་ང་ཚོ་ཟ་ཡ་རེ་ཌི་རེད། ཨ་ནི་འདི་ང་ཚོ་ཀྲུ་ཀྲུ་ཅིག་བཏང་ར། འདི་བྱས་ནས་ཡ། ཞིམ་པོ་ཆགས་ཤག་དངོས་གནས་ཞིམ་པོ་ཆགས་འདུག་ད། ད་དེ་རིང་ང་ཚོའི་རེ་སི་པི་འདི་ནང་ད་རང་ཡིན། ཨ་ནི་ཞིམ་པོ་དཔེ་བྱུང་ཤག་ཨ་ནི་ཁྱེད་རང་ཚོ་ཊ་རའི་བྱེད་དྲན་པ་མ་བརྗེད་ཨ། དེ་བཟོ་དུས་དཔེ་ལས་སླ་བོ་བྱེད་ཡ། ཟ་དུས་དཔེ་ཞིམ་པོ་ཡོད་རེད། དམིགས་བསལ་ད་ལྟ་གནམ་གཤིས་འདི་ལ་དཔེ་ཡག་པོ་འདུག་དེ་ཡོ། ཨ་ནི་དེ་རིང་ང་ཚོའི་རེ་སི་པི་འདི་གལ་སྲིད་ཁྱེད་རང་ཚོ་ལ་ཕན་ཐོགས་ཡིན་ན་ཨ་ནི་སྐུ་མཁྱེན་ཕར་ཚུར་བཏང་ཡས་དང་ལའིཀ་བྱེད་དང་ཨ་ནི་བྱུང་ན་སབ་སི་ཀ་རའིབ་བྱེད་རོགས་བྱེད་གང་མང་མང་ཡོ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངའི་བི་ཌིའོ་ལྟ་བ་འདི་ལ་རྗེས་མ་བི་ཌིའོ་ནང་མཇལ་ཡོང་། Bye bye.